ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། མར་པེ་མ་ཧོ། སྤྱི་ཟླ་བདུན་པ་སླེབས་ཚར་རེད། ལོ་ཕྱེད་ཀ་སླེབས་ཚར་རེད། 2023་ལོ་ཕྱེད་ཀ་འགྲོ་ཚར་རེད། མི་ཚེའི་ལོ་དེ་ཟླ་བ་དང་ལོ་ད་མགྱོགས་པོ་འགྲོ་གི་འདུག་བ། ཨོཾ་མ་ཎི་པདྨེ་ཧཱུྃ། ད་ད་རེས་སྐད་ཆ་ཅིག་ག་རེ་བཤད་དགོས་བསམ་ཞུས་ན། ཁ་སང་ཉེ་ཆར་ཨ་ནི་ས་གནས་ཀྲོ་རོན་ཀྲོ་ལ་ཡ་ཨ་ནི་ས་སྐྱ་གི་བླ་ཆེན་གོང་མ་རིན་པོ་ཆེ་མཆོག་མ་གིར་ཕེབས་ནས་ཨ་ནི་གསུང་ཆོས་དབང་མང་པོ་གནང་ཡོད་རེད་རོ། ང་ཚོ་ད་ཅིག་དེ་འདྲའི་མཇལ་སོང་། ཡུ་ཊུབ་དང་ཊི་ཝི་དེ་ཚོའི་ནང་ལ་རེད་བ། ཨ་ནི་ཕེ་སི་བུག་དང་མང་པོ་ནང་མཇལ་འདུག་ཨ་ནི་གོང་མ་རིན་པོ་ཆེ་གིས་ཨ་ནི་ད་རེས་དེ་གསུང་ཆོས་གནང་བའི་སྐབས་དུ་ལ་ཡང་གཙོ་བོ་དེ་ཨ་ནི་ད་ག་རེ་ཟེར་དགོས་རེད། ཁོང་རང་གིས་ད་ང་རང་ཚོ་གི་ཅིག་གི་ད་མི་མང་ཚོ་བོད་པ་ཚོ་ལ་ཡ་ཕྱི་རྒྱལ་ཁག་བཞུགས་མཁན་ཚོ་ལ་ཡ་ད་དེ་རེད། ཨ་ནི་ག་རེ་ཟེར་དགོས་ད་འདི་ནང་ནས་ཀྱི་ད་ཅིག་གི་ད་རེས་བཀའ་སློབ་གསུང་ཆོས་ནང་ནས་ད་གཙོ་བོ་ད་སྙིང་སྟོབས་འདི་ཨ་ནི་ད་ང་རང་ཚོ་གི་ནང་པ་སངས་རྒྱས་པའི་གི་དེ་ནི་སྐད་དང་ཡི་གེ་གཉིས་དེ་ཨ་ནི་དཔེ་རྩ་ཆེན་པོ་དང་གལ་ཆེན་པོ་ཡིན་པ་འདི་ག་ལ་ཡ་ཨ་ནི་གལ་ཆེན་པོ་དང་ནི་གསུངས་སོང་། ད་འདི་ང་རང་ཚོ་མི་མང་ཚོ་ལ་ཡ་ཕྱི་རྒྱལ་ཁག་བཞུགས་མཁན་ཚོ་ལ་ཡ་རྐང་བརྟེན་ནས་ཞུ་དགོས་པའི་རྒྱུ་མཚན་ཆེན་པོ་འདི་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ང་རང་ཚོ་གི་ཕྱི་རྒྱལ་ཁག་ལ་ཡོད་བཞག་རྒྱུ་དང་ད་འཚར་ལོངས་བྱེད་མཁན་ཚོ་གི་མ་འོངས་པ་ང་རང་ཚོ་བོད་པ་ཚོ་ག་འདྲས་ཅིག་ཆགས་ས་རེད། ཨ་ནི་ག་རེ་གལ་ཆེན་པོ་དང་ག་འདི་གནད་འགག་ཡིན་པ་འདི་ག་ལ་ད་གལ་ཆེན་པོ་ཐོག་ནས་གསུངས་ཡོད་རེད། དེ་ཡིན་ཙང་ད་ང་རང་ཚོ་ཅིག་གི་ཕྱི་རྒྱལ་ཁག་ཏུ་བ་ལ་ཡིན་ན་ཡང་ད་བླ་མའི་གི་ཅིག་གི་གསུང་ཆོས་དེ་འདྲ་ཐོབ་ཟེར་དེ་དཔེ་དཀའ་ལས་ཁག་པོ་རེད་རོ། མཚམས་མཚམས་མ་ཐོབ་ཀྱི་ཡོད་མ་རེད། ལོ་གཅིག་ལ་ཐེངས་མ་གཅིག་བསོད་ནམས་བསགས་ན་ནི་རོ། དེ་འདྲས་མ་གཏོགས་ཐོབ་ཀྱི་ཡོད་མ་རེད། དེ་ཡིན་ཙང་ད་ད་རེས་ཐོབ་རྒྱུ་འདི་ནང་ལ་ཡང་ནི་རྒྱལ་བ་ས་སྐྱ་གོང་མ་རིན་པོ་ཆེ་གིས་ཨ་ནི་ད་དབང་དང་འདི་ཚོ་ལས་གལ་ཆེ་རེད། ད་ང་རང་ཚོ་སྐད་དང་རིག་གཞུང་འདི་ཉམས་ཆག་ཕྱིན་གྱི་ཡོད་པ་འདི་གསལ་བོ་ཅིག་ཁོང་རང་གིས་མཁྱེན་ནས་ད་འདི་ཨ་ནི་གལ་ཆེན་པོ་ཡིན་པ་འདི་རྐང་བཙུགས་ནས་གསུངས་ཡོད་རེད། དེ་ཡིན་ཙང་འདི་ད་ང་རང་ཚོ་མི་མང་ཚོ་གི་གལ་ཆེ་ད་གཙོ་མི་མང་ཚོ་གལ་ཆེན་པོ་ད་ད་རེས་རྒྱལ་བ་རིན་པོ་ཆེ་ས་སྐྱ་གོང་མ་རིན་པོ་ཆེ་གི་གསུང་ཆོས་གནང་རྒྱུ་འདི་ལ་ཡང་སོ་སོ་སྐྱབས་སུ་འགྲོ་གི་ཡོད་ན་ཨ་ནི་ད་ད་རེས་ས་སྐྱ་གོང་མ་རིན་པོ་ཆེ་ག་རེ་གསུངས་པ་འདི་སོ་སོའི་གི་དུས་དང་རྣམ་པ་ཀུན་ཏུ་དེ་ནས་སེམས་པ་ལ་དྲན། ཨ་ནི་ཅིག་སོ་སོའི་གི་དེ་མ་ཤར་བསྐྱོད་བྱས་ཏེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་གལ་ཆེན་དོན་ཆེན་ཆགས་བསྡད་ཡོད་རེད། དེ་ཡིན་ཙང་ད་ང་རང་ཚོ་ཕྱི་རྒྱལ་ཁག་ཡོད་མཁན་ཚོ་ད་མི་མང་ཧ་ལམ་ད་ཅིག་གི་བོད་པའི་གི་ནི་སོ་སོ་གི་བོད་ཕྲུག་ཚོ་ལ་ཡང་ད་སྐད་ཀྱི་ཉམས་ཆག་དེ་ཤུགས་ཆེན་པོ་འགྲོ་གི་ཡོད་པ་དེ་གསལ་བོ་རེད། ད་ང་རང་ཚོ་གཟའ་ཉི་མ་དུ་བ་ཡ་ཅིག་སློབ་གྲྭ་འཛོམས་པའི་སྐབས་དུ་སྤུ་གུ་ཚོ་གི་བོད་སྐད་ག་ཚོད་རྒྱབ་གི་འདུག་ག་ཚོད་རྒྱབ་ཐུབ་ཀྱི་འདུག་ཨ་ནི་རྒྱབ་ན་བོད་ཀྱི་བོད་སྐད་གཙང་མ་རྒྱབ་ཐུབ་ཀྱི་འདུག་མི་འདུག་ད་དེ་ཚོ་ཚང་མ་ལ་ཅིག་ང་ཚོ་ཅིག་ལྟ་བཤལ་ཅིག་བྱེད་ད་རོ། དེ་ཡིན་ཙང་ད་ང་རང་ཚོ་གི་ཅིག་གི་ད་དུས་རབས་ད་མི་རབས་རོ། མི་རབས་གཉིས་པ་ང་ཚོའི་གི་ལོ་ཚད་ཀྱི་དེ་ཚོའི་གི་ད་ཅིག་གི་ཕྱི་རྒྱལ་ལ་ཡ་བུ་ཕྲུག་དེ་ཚོ་ད་སྐད་ག་ག་ཚོད་ཉམས་ཆག་ཕྱིན་ཡོད་མེད་ད་དེ་དོ་བདག་སོ་སོ་ཉམས་ཞིབ་བྱས་རེད། སོ་སོ་ཁྱིམ་ཚང་གི་སོ་སོ་གི་ད་ཁྱིམ་ཚང་ཡོད་འདི་ངས་ཚང་མ་ལོ་སོ་སོ་སྤུ་གུ་ཡ་སྐད་ག་འདྲས་རྒྱག་གི་འདུག་སྐད་ཆ་ག་ཚོད་བཤད་ཐུབ་ཀྱི་འདུག་བོད་སྐད་ག་ཚོད་རྒྱབ་ཐུབ་ཀྱི་འདུག་ད་དེ་སོ་སོ་ཉམས་ཞིབ་བྱས་རེད། ཁྱིམ་ཚང་པཱ་ལགས་མ་ལ་ཉམས་ཞིབ་བྱས་རེད། དཔྱད་པ་བྱས་རེད། དེ་གར་བལྟས་ནས་སོ་སོ་གི་མ་འོངས་པ་ལ་ཡ་དེ་ད་ད་རེས་ང་ད་རེས་རྒྱལ་བ་ས་སྐྱ་གོང་མ་རིན་པོ་ཆེ་མཇལ་ཁ་འགྲོ་ཡིན། མཇལ་ནས་དབང་ཞུས་ཡིན། ཨ་ནི་རྒྱལ་བ་རིན་པོ་ཆེ་ས་སྐྱ་གོང་མ་རིན་པོ་ཆེ་ག་རེ་གསུངས་སོང་གསུང་རྒྱུ་དེ་ལ་ཡ་སོ་སོའི་གི་ད་འགན་ག་རེ་རེད་དོ། ཕ་མ་གི་འགན་ག་རེ་རེད་དོ། དེ་ཚོ་ཡིན་གཅིག་མིན་གཅིག་སེམས་པ་དྲན་དགོས་རེད། མ་གཏོགས་གཅིག་གིས་དེ་ནས་གཅིག་གིས་ས་སྐྱ་གོང་མ་རིན་པོ་ཆེ་ཕེབས་པའི་སྐབས་དེ་ལ་ཡ་ད་སྐྱབས་སུ་འགྲོ་སྐྱབས་སུ་མཆི་ལབ་དེ་ནས་བླ་མ་ཁོ་རང་ཕེབས་འགྲོ་ཚར་དུས་དེ་སོ་སོའི་གི་གཅིག་བསམ་བློ་དེ་གལ་སྐུ་ཞིག་སྣང་བ་ཡིན་ལ་མེད་པའི་ཐོག་ནས་དེ་ནས་དེ་འདྲས་བྱས་ནས་ད་ལྷག་སོང་ན་ད་ལས་ངན་པ་རེད། བསོད་ནམས་ཟད་རེད། རེད་བ། དེ་ནས་དབང་སོ་སོ་ལ་དབང་ལུང་ཐོབ་པའི་གི་ནུས་པ་དེ་གལ་སྐུ་བྱུང་ཡོད་མ་རེད། འདི་ད་སོ་སོ་གི་དགོངས་པ་བཞེས་དགོས་རེད། ད་རེས་རིན་པོ་ཆེ་ག་རེ་གསུངས་སོང་། རིན་པོ་ཆེ་གསུང་རྒྱུ་དེ་ངེད་ཀྱིས་ག་རེ་བྱེད་ཐུབ་ས་རེད། ང་རང་ཡིན་ནས་ད་ད་རེས་རིན་པོ་ཆེ་གསུང་བཤད་རྒྱུ་དེ་ང་རང་འདི་ནས་མ་ཨ་ནི་གཅིག་གིས་ད་གསུང་རྒྱུ་དེ་མ་བརྗེད་པའི་ཐོག་ནས་སོ་སོ་ལ་དྲན་པའི་ཐོག་ནས་ང་རང་གི་སོ་སོ་ཕ་མ་ད་སོ་སོ་འགན་ཡིན་པའི་ཐོག་ནས་སོ་སོ་སྤུ་གུ་ཚོ་ལ་ཏན་ཏན་ངེད་ཀྱིས་སོ་སོ་གི་སྤུ་གུ་ཚོ་ལ་བོད་སྐད་ ཡག་པོ་ཅིག་རྒྱབ་ཐུབ་མཁན་ཅིག་ངས་བྱེད་ཐུབ་པ་བྱེད་ཀྱི་ཡིན་ཟེར་སོ་སོ་ལ་སེམས་པ་དེ་འདྲ་ཅིག་སླེབས་ཐུབ་པ་བྱེད་དགོས་རེད། དེ་འདྲ་ཞིག་སླེབས་སོང་ན་ནི་ཡག་པོ་རེད། ཅིག་མ་འོངས་པ་སོ་སོ་གི་སྤུ་གུ་ཚོ་ལ་ཡ་འགན་འཁྱེར་ནས་སོ་སོ་གི་དུས་ཉི་མ་རྟག་པར་རེ་ཞིག་སོ་སོ་ཁྱིམ་ཚང་ནང་བསྡད་པའི་སྐབས་དུ་སོ་སོ་སྤུ་གུ་དེ་ལ་ཡ་བོད་གོས་རྒྱག་ཡ་དེ་དཔེ་གལ་ཆེན་པོ། དེ་སོ་སོའི་སེམས་པ་ལ་དྲན་པ་བྱེད་དགོས་རེད། ཨ་ནི་སྤྱིར་བཏང་གི་སོ་སོ་གི་རྗེས་མ་མ་འོངས་པ་ལ་ཡ་ཅིག་སོ་སོའི་སྤུ་གུ་བོད་སྐད་མ་ཤེས་ན་ཕ་མ་མཉམ་དུ་ལ་ཡ་བརྩི་བཀུར་དང་དེ་ནས་ཅིག་གི་ཕ་མ་མཉམ་དུ་འབྲེལ་བ་དེ་ཚོ་དཔེ་སྐྱོ་བོ་ཆགས་ཡ་གི་ཉེན་ཁ་ཆེན་པོ་ཡོད་རེད། སོ་སོའི་ཕ་མ་ཚོ་གིས་སོ་སོའི་སྤུ་གུ་དེ་བོད་སྐད་ཡག་པོ་ཤེས་མཁན་ཅིག་སྤུ་གུ་དེ་གིས་བོད་སྐད་ཡག་པོ་ཤེས་ཀྱི་ཡོད་ན་སྤུ་གུ་དེ་ལ་ཡ་དེ་ནས་སོ་སོའི་གི་སངས་རྒྱས་ཀྱི་ཆོས་དེ་རྩ་ཆེན་པོ་བ་དེ་ཚོ་ཡང་པ་ཅིག་ངོ་སྤྲོད་ཞུ་བའི་སྐབས་དུ་ཁོ་གི་མགོ་ཚོས་པ། ཨ་ནི་བསམ་བློ་ལ་འཁོར་ཐུབ་པ་དེ་འདྲའི་ཅིག་ཆགས་ཡ་ཡོད་རེད། བྱས་ཁོ་སྐད་ཤེས་ཀྱི་ཡོད་དུས་ཙམ་པ་ནི་ཁྱེད་རང་གིས་ཐད་ཀར་དུ་ཕར་བོད་སྐད་རྒྱག་ནས་ཁོ་ལ་ཡ་ལས་རྒྱུ་འབྲས་དང་ཆོས་དང་འདི་སྐོར་ལ་ཡ་ཕར་འགྲེལ་བཤད་རྒྱག་སོང་ན་རྒྱག་ཐུབ་ཡ་གི་ཨ་ནི་སོ་སོ་གིས་ཁོ་ལ་ཡང་མགོ་ཚོས་པ་ཅིག་དེ་འདྲའི་ཆགས་ཡ་ཡོད་རེད། དེ་ཡིན་ཙང་ཨ་ནི་སོ་སོ་ད་སྤུ་གུ་དེ་གལ་ཆེན་པོ་ཅིག་སོ་སོ་སྤུ་གུ་དེ་ཡག་པོ་ཅིག་ཆགས་དགོས་པ། མ་འོངས་པ་ལ་ཡ་སྤུ་གུ་དེ་ཨ་ནི་ཅིག་གི་དོན་གཅོད་མི་ལུས་རིན་པོ་ཆེ་ཐོབ་ཐུབ་མཁན་ཅིག་དེ་འདྲའི་ཅིག་ཆགས་དགོས་བསམ་ན་ནི་སྐད་དེ་ཤེས་ཡ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། གནད་འགག་ཆགས་བསྡད་ཡོད་རེད། དེའི་གི་ད་སོ་སོའི་གི་ཨ་ནི་ཕ་མ་ཚོ་ལ་འགན་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་གཞན་དག་སུ་ལ་ཡང་ཡ་ལ་སྤྲད་ཡ་ཡོད་མ་རེད། ད་ལྟ་ང་ཚོ་གི་སྤྱིར་བཏང་གི་སོ་སོའི་ཕ་མ་ཚོ་གི་མང་ཆེ་གི་ད་ལྟ་ཡིན་ན་ཡ་ཅིག་སོ་སོའི་སྤུ་གུ་བོད་སྐད་མ་ཤེས་དུས་ཙམ་ཧ་ལམ་མ་སོང་ད་འདི་ཁོར་ཡུག་གི་དོན་དག་དེ་འདྲའི་ཆགས་སོང་དོན་དག་བྱས་ནས་ཕ་ཁ་ཡེ་ངེས་དེ་འདྲའི་ཡོད་རེད། དེ་བརྒྱ་ཆ་100་ནས་100་ནོར་འཁྲུལ་རེད། སོ་སོ་ཕ་མ་རང་གི་ནོར་འཁྲུལ་ཆགས་བསྡད་ཡོད་རེད། སོ་སོ་ཕ་མ་རང་གི་འགན་རེད། སྤུ་གུ་མ་སྐྱེས་ནས་བཟུང་ནས་དེ་དུས་ནས་སོ་སོ་གི་སྤུ་གུ་དེ་ལ་ཡང་ལྟ་རྟོག་བྱེད་ཡ་དང་སྤུ་གུ་དེ་མཉམ་དུ་ལ་ཉི་མ་རྟག་པར་དུས་ཚོད་བཏང་ཡ་དང་། ཨ་ནི་སྤུ་གུ་དེ་མཉམ་དུ་ལ་ཡ་གཅིག་སོ་སོ་གི་ད་ཡ་གཅིག་ཟླ་བ་ནས་ལོ་ནས་ཡ་འཚར་ལོངས་བྱེད་པའི་སྐབས་དུ་ལ་སྐད་ཆ་བཤད་དུས་ཙམ་པ་སོ་སོའི་རང་གི་ཕ་སྐད་ཆ་བཤད་དགོས་ཡ་དང་དེ་འདྲའི་ཆགས་བསྡད་ཡོད་རེད། དེ་ཡིན་ཙང་དེ་སོ་སོ་གི་སྤུ་གུ་དང་སོ་སོ་གི་ཕ་མ་གི་སྤུ་གུ་མཉམ་དུ་ལ་ཡ་ཨ་ནི་དུས་ཚོད་བཏང་མ་ཐུབ་པ་རྐྱེན་དང་པོ་དེ་གཅིག་འདི་ཆགས་བསྡད་ཡོད་རེད། གཉིས་པ་དེ་ལ་ཡ་ཨ་ནི་སོ་སོ་གི་སྤུ་གུ་དེ་ལ་མཉམ་དུ་ཡ་སྐད་ཆ་དེ་ཞེ་དྲག་བཤད་ཀྱི་མེད་པ་བོད་སྐད་ཐོག་ནས་རྒྱག་གི་མེད་པ་དེའི་རྐྱེན་གྱི་ཐོག་ནས་དེ་འདྲའི་ཆགས་ཀྱི་ཡོད་རེད། ཉམས་ཆག་ཨ་ནི་དེ་ནས་གསུམ་པ་དེ་སོ་སོ་གི་སྤུ་གུ་ལ་ཡ་ཨ་ནི་ཨིན་ཇིའི་གི་ད་འདྲེ་སྐད་དང་དེ་འདྲས་བཏང་ཡ་སྤུ་གུ་མ་གི་བཅོལ་ས་དེ་འདྲས་ལ་བཅོལ་བཅུག་ན་ནི་སྤུ་གུ་ཚོ་ལ་ཡ་ཨིན་ཇིའི་སྐད་རྒྱག་དགོས་ཡ་དེ་འདྲས་ཆགས་འོང་དུས་ཁོ་རང་གི་སྐད་དེ་ཆུང་ཆུང་ནས་རྩ་བ་ཟིན་ས་དེ་ཨ་ནི་ད་ལོ་2་ནང་ལ་ཡ་སྐད་ད་ཟིན་ས་དེ་འགོ་བཙུགས་འགྲོ་གི་ཡོད་རེད། དེ་དུས་ཙམ་པ་ནས་ཨ་ནི་སྐད་སྤུ་གུ་དེ་ཕ་ཨིན་ཇི་དང་དེ་འདྲའི་འོག་ལ་བཅོལ་ནས་ནི་ཉི་མ་ཆུ་ཚོད་ཁ་ཤས་ཕ་གིར་བཞག་སྟེ་དེའི་རྗེས་ལ་ཁོ་ཨིན་ཇིའི་སྐད་རྒྱག་མཁན་དེ་ཆགས་ཡ་རྒྱུ་མཚན་གཙོ་བོ་དེ་འདྲའི་ཆགས་ཡོད་རེད། དེ་སྤུ་གུ་ལོ་2-3་སྐབས་དུ་སོ་སོ་རང་ཕ་མ་རང་འགན་འཁྱེར་ནས་སོ་སོ་ཕ་མ་རང་ལ་མཉམ་དུ་ཉར་ནས་སོ་སོ་ཕ་མ་མཉམ་དུ་ཡ་སྐད་ཆ་བཤད་བསྡད་ནས་སྐད་ཆ་ག་རེ་ཡིན་ན་སོ་སོ་ཕ་སྐད་དེ་བརྒྱབ་ནས་སྐད་ཆ་བཤད་སོང་ན་སྤུ་གུ་དེ་ག་དུས་ནས་བོད་སྐད་མི་ཤེས་མཁན་དེ་འདྲ་ཡོད་མ་རེད། བོད་སྐད་ཤེས་ཀྱི་རེད། བརྒྱ་ཆ་100་ནས་100་བོད་སྐད་ཤེས་ཀྱི་རེད། བོད་སྐད་མ་ཤེས་པ་གལ་དགོས་ཤེས་ཡོད་མ་རེད་བསམ་གྱི་འདུག་རེད་བ། དེ་ཡིན་ཙང་ད་ད་ལྟ་དེང་སང་ལོ་ཆུང་ཆུང་འདི་ཚོ་མང་ཆེ་གིས་སོ་སོ་གི་སྤུ་གུ་ཚོ་ལ་ཡ་ནི་བོད་སྐད་རྒྱབ་པའི་སྐབས་དུ། ཨ་ནི་སོ་སོ་གི་ལོ་ཆུང་བ་དེ་ཚོ་ཨིན་ཇི་སྐད་རྒྱག་ཡ་དེ་དར་སྲོལ་ཤུགས་ཆེན་པོ་ཞིག་སླེབས་འོང་དུས་ཙམ་པ་ནས་ཨ་ནི་སོ་སོ་བོད་སྐད་སོ་སོའི་སྐད་ཡིག་དེ་ཉམས་ཆག་ཕྱིན་ཡ་དེ་འདྲས་ཆགས། དེ་ནས་སོ་སོ་སྤུ་གུ་དེ་ལ་དེ་ནང་བཞིན་གྱི་ཨ་ནི་སྐད་མེད་པ་ཆགས་འགྲོ་ཡ་དེ་འདྲས་ཆགས་བསྡད་ཀྱི་འདུག་བ། དེ་འདྲས་ཆགས་སོང་ན་ནི་ལས་རྒྱུ་འབྲས་མེད་པ་རེད། རྗེས་མ་ཨ་ནི་ཅིག་ང་རང་ཚོ་བོད་པ་ཡིན་ཟེར་ན་བོད་པ་མིན་ཟེར་ན་ལབ་མ་ཤེས་མཁན་ཅིག་ད་དེ་འདྲས་རེ་ཆགས་བསྡད་མཁན་དེ་ཆགས་སོང་ན་སོ་དེ་བསོད་ནམས་ཟད་རེད། སོ་དེ་སྐམ་རེད། རེད་བ། དེ་ཡིན་ཙང་སོ་སོ་གི་བོད་སྐད་དེ་ཧ་ལས་པའི་རྩ་ཆེན་པོ། བོད་སྐད་དེ་དཔེ་མི་སྲིད་གལ་ཆེན་པོ། སོ་སོ་གཅིག་བོད་སྐད་ཤེས་སོང་ན་སོ་སོ་ལ་ཡ་ཁེ་ཕན་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་ཁེ་ཕན་དཔེ་ཆེན་པོ་ཡོད་རེད། སྐད་བཤད་ཐུབ་ན་སོ་སོ་སྐད་སྐྱིད་ཅིག་ཤེས་དགོས་པ་རེད། དེ་མཉམ་དུ་ལ་ཡ་སོ་སོ་གི་དེ་ནས་གཅིག་གི་སངས་རྒྱས་ཀྱི་ཆོས་གཅིག་གི་ཞུ་དགོས་བསམ་ན་ཐོས་ཐུབ་མཁན་ཅིག་ཆགས་འགྲོ་དགོས་རེད། དེ་ནས་ཕྱི་རྒྱལ་ཁག་དེ་ཚོ་གཅིག་གི་སངས་རྒྱས་ཀྱི་ཆོས་ཉན་འདོད་ཡོད་མཁན་གཅིག་གི་དེ་ནས་གཅིག་གི་ཆོས་དེ་རྩ་ཆེན་པོ་ངོས་འཛིན་ཐུབ་ན་པའི་ཁོས་སྐད་དེ་མ་ཤེས་པས་དེ་ལ་དཀའ་ངལ་བརྟེན་ནས་ལོ་མང་པོ་ཅིག་ཁོང་ཚོ་སྐད་ཡིག་སྦྱང་དགོས་དེ་འདྲ་ཆགས་བསྡད་ཡོད་རེད། སྐད་ཡིག་སྦྱངས་ནས་རྗེས་ལ་དཀའ་ལས་དེ་འདྲ་བརྒྱབ་ནས་ཨ་ནི་རྗེས་ལ་སངས་རྒྱས་ཀྱི་ཆོས་ཐོས་ཐུབ་མཁན་དེ་འདྲ་ཆགས་འགྲོ་གི་ཡོད་རེད། ཁ་ཤས་སོ་སོ་ལ་དངོས་གནས་ཀྱི་རང་བྱུང་ཡོད་པའི་སྐད་དེ་དེ་ནི་རྦད་དེ་མེད་པ་ཆགས་སོང་ན་དེ་ནི་ག་ཚོད་ཉམས་ཆག་འགྲོ་གི་འདུག་ད་དེ་འདྲ་རེ་ཆགས་བསྡད་ཡོད་རེད། དེ་ཡིན་ཙང་ད་རེས་གཙོ་བོ་དེ་དེ་ག་རེ་ཟེར་དགོས་རེད་ཟེར་ན། ད་ང་རང་ཚོ་གཅིག་གིས་ད་གཅིག་གིས་བླ་མ་བླ་ཆེན་ཁོང་རྣམ་པ་གིས་ག་དུས་ནས་སློབ་གསོ་ང་ཚོ་ཕྱི་རྒྱལ་ཁག་ལ་ཅིག་ཕེབས་ཚར་དུས། བླ་མ་སུ་འདྲ་ཅིག་ལ་ཕྱི་རྒྱལ་ཁག་ལ་ཕེབས་ཚར་དུས། ཨ་ནི་ག་དུས་ཡིན་ནས་ཁོང་རྣམ་པ་གིས་ག་རེ་གསུང་གི་འདུག་ཟེར་ན། ང་རང་ཚོ་སྐད་དང་ཡི་གེ་དེ་ཚོ་དཔེ་མི་སྲིད་པའི་ཨ་ནི་གལ་ཆེན་པོ་གལ་ཆེན་དོན་ཆེན་ཡིན་པ། འདི་སོ་སོ་གི་བདག་པོ་རྒྱག་དགོས་ཡོད་པ་དང་དེ་འདྲའི་སྐོར་ལ་མང་པོ་གསུངས་བསྡད་ཡོད་རེད། རབ་དང་རིམ་པ་མང་པོ་གསུངས་ཚར་བ་རེད། རེད་བ། དེ་བྱས་ནས་ད་ང་རང་ཚོ་ག་བ་ཡིན་ནས་ཅིག་གི་བླ་མ་གི་ཡོན་ཏན་ཡོད་མཁན་ཚོ་གི་ག་དུས་ནས་འདི་རང་ང་རང་ཚོ་ལ་ཡང་སེམས་འཚབ་ཐོག་ནས་ཞུ་གི་ཡོད་རེད། གསུང་གི་ཡོད་རེད། རེད་བ། དེ་ཡིན་ཙང་ང་རང་ཚོ་ཕ་མ་ཚོ་འགན་ཆེན་པོ་ཆགས་བསྡད་ཡོད་རེད། སོ་སོའི་སྐད་དེ་ཉམས་ཆག་མ་འགྲོ་བའི་དོན་དག་ལ་ཡང་དེ་ནི་ད་ལྟ་ཡིན་ན་ཡང་ང་རང་ཚོ་ཕྱི་རྒྱལ་ནང་ལ་ཡོད་ཤག་ཡོད་དེ་དངོས་ཡོད་སྐད་ཆ་དེ་བཤད་སོང་ན་ང་རང་ཚོ་བློ་ཕམ་པོ་རེད། ངོ་ཚ་བོ་རེད། ང་རང་ཚོ་སྐད་མི་ཤེས་མཁན་མང་ང་འདུག་བ། དེ་ཡིན་ཙང་ད་ད་ལྟ་ང་ཚོ་གི་དེང་དུས་ཀྱི་ལོ་ཆུང་ང་འདི་ཚོ་གི་དེ་ནི་བཟའ་ཚང་གསར་བ་ཟིན་མཁན་འདི་ཚོ་སོ་སོ་གི་སྤུ་གུ་དེ་ཨ་ནི་རྗེས་མ་མ་འོངས་པ་སྤུ་གུ་ཡག་པོ་ཅིག་ཆགས་དགོས་བསམ་ན་སོ་སོའི་སྐད་དང་ཡི་གེ་དེ། ད་ཡི་གེ་དེ་མ་ཤེས་ན་ད་ཀྱི་སྐད་དེ་ཡིན་གཅིག་མིན་གཅིག་ཤེས་འདུག་བ་བྱེད་དགོས་རེད། གང་ཡིན་ཟེར་ན་སྐད་དེ་ཤེས་སོང་ན་སྐམ་སེ་སྐམ་ཁྱོད་རང་གི་སྐད་ཆ་དེ་མི་གི་སྐད་ཆ་བཤད་སོང་ན་གོ་གི་རེད་བ། ཐོས་གི་རེད་བ། དེ་རེད་བ། ད་སྐད་དེ་མ་ཤེས་ཚར་དུས་ཙམ་པ་དེ་ནི་ཡི་གེ་ཟེར་དེ་ལས་ཁག་གི་རེད་བ། དེ་ལས་ཁག་གི་རེད་བ། ད་དེ་འདྲའི་རོགས་ཆགས་བསྡད་ཀྱི་འདུག་བ། དེ་ཡིན་ཙང་ཨ་ནི་ང་རང་ཚོ་ཚང་མ་ལོ་གཅིག་གིས་ད་ནང་པ་སངས་རྒྱས་པའི་སངས་རྒྱས་ཆོས་རྩ་ཆེན་པོ་རེད་ཟེར་ཏེ་སེམས་པ་ལ་བཅང་ཡས་དེ་འདྲའི་ཅིག་སེམས་པ་ལ་དྲན་དེ་འདྲའི་ཅིག་ནུས་པ་ཅིག་ཡོད་པ་ཧ་གོ་ན་སོ་སོ་སྐད་བོད་སྐད་རྒྱག་ཡས་དེ་དཔེ་གལ་ཆེན་པོ་རེད། བོད་སྐད་དེ་རྩ་ཆེན་པོ་ཡིན་པ་སོ་སོས་ཧ་གོ་བ་བྱེད་དགོས་རེད། ད་ད་རེས་དེ་འདྲའི་འདྲ་ཅིག་ཞུ་འདོད་བྱུང་སོང་། ཨ་ནི་ང་རང་ཚོ་ཅིག་གི་ཕྱི་རྒྱལ་ཁག་ཚང་མ་ལོ་ཨ་ནི་ཅིག་གི་སོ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 ་ལ་ཡ་ཅིག་ག་རེ་ཟེར་དགོས་རེད། དུས་ཚོད་འཕྲོ་བརླག་མ་བཏང་བའི་ཐོག་ནས་ནང་ལ་ཡ་སོ་སོའི་སྤུ་གུ་ལ་ཡ་ཅིག་གི་ཨའི་ཕོན་ཟེར་ཡ་འདྲ་བོ་ཨའི་པེཌ་ཟེར་ཡ་འདྲ་བོ་དེ་འདྲའི་སྤྲད་ནས་སྤུ་གུ་མགོ་སྐོར་ཡ་དེ་དེ་ཚོ་དཔེ་མི་སྲིད་པའི་བློ་ཕམ་པོ་རེད། སྤུ་གུ་ཡ་ཡུ་འཕྲོ་བརླག་འགྲོ་གི་རེད། དེ་འདྲའི་གི་སྤུ་གུ་དངོས་གནས་འཕྲོ་བརླག་ཆེན་པོ་མང་པོ་འགྲོ་གི་འདུག་བཤད་མི་དགོས་པ་རེད། ད་དེ་གང་ཡིན་ཟེར་ན་ཁྱེད་རང་ཚོ་ཅིག་ལྟ་དང་སྤུ་གུ་དེ་ལ་ཡ་ད་ཨའི་པེཌ་དང་དེ་འདྲའི་ལག་པ་ལ་མེད་ན་སྤུ་གུ་དེ་རྙོག་དྲ་ག་འདྲས་བཤད་ཀྱི་འདུག་སྤུ་གུ་དེ་དཀའ་ངལ་ག་འདྲས་བཟོ་གི་འདུག་འོ་ད་དེ་འདྲའི་གི་དེ་ནི་ད་ལྟ་འདི་དང་དེ་འདྲ་བ་དེ་ནི་སྤུ་གུ་ཁ་ཤས་ལ་འདི་ལས་སྡུག་ག་དེ་འདྲ་ཡོད་རེད། སྤུ་གུ་སྡུག་ཅག་ཁ་ཤས་ད་དེ་ཚོ་རིགས་དེ་ལ་མ་སྤྲད་ན་འཁྲུག་པ་རྒྱག་མཁན་དེ་འདྲ་ཡོང་གི་ཡོད་རེད། ད་དེ་འདྲས་ཆགས་སོང་ན་ལས་ངན་པ་རེད། དེ་ཡིན་ཙང་ང་རང་ཚོ་དང་པོ་ནས་ཆུང་ཆུང་ནས་ང་རང་ཚོ་སྤུ་གུ་ལ་སྐྱག་ལང་བཏང་ནས་ད་ལྟ་ཕ་མ་ལོ་ཆུང་བ་དེ་ཚོ་མང་པོ་ཅིག་གིས་དེ་ནི་སོ་སོ་སྤུ་གུ་ཅིག་གིས་ག་རེ་ཟེར་དགོས་རེད། རྙོག་དྲ་བཤད་ཡོད་སྐབས་དུས་ཙམ་པ་ཨ་ནི་ཕ་མ་གིས་ལམ་སང་གིས་ག་རེ་ཟེར་དགོས་རེད། སྤུ་གུ་ཅིག་གིས་ད་ཕ་སྤུ་གུ་དེ་ལ་ཡ་དཀའ་ངལ་ག་རེ་ཡོད་པ་འདི་སྐད་ཆ་ལ་ཡ་ཕར་རོགས་པ་བྱས་ཕར་བཞག་ནས་ལམ་སང་མགོ་གཡོ་ཡས་ཀྱི་དོན་དག་ལམ་སང་ཕོན་སྤྲད་འདྲ་བོ་ཨའི་པེཌ་སྤྲད་འདྲ་བོ་དེ་འདྲའི་སྤྲད་ནས་སྤུ་གུ་དེ་ལ་མགོ་སྐོར་གི་འདུག་བ། སྤུ་གུ་མགོ་དེ་འདྲའི་སྐོར་འོང་དུས་ཙམ་པ་ནི་རྗེས་མ་སྤུ་གུ་དེ་སྡུག་ཅག་ཆགས་འགྲོ་གི་རེད། ད་དེ་འདྲའི་བྱས་ནས་དེ་འདྲའི་རིགས་དེ་བྱེད་རྒྱུ་ཡོད་མ་རེད། དེ་ངས་མང་པོ་མཐོང་སོང་། དེ་འདྲའི་བྱས་སོང་ན་སོ་སོའི་སྤུ་གུ་འཕྲོ་བརླག་འགྲོ་གི་རེད། དྲང་པོ་བཤད། ཨ་ནི་འཕྲོ་བརླག་འགྲོ་ཚར་སོང་ན་རྗེས་མ་སྤུ་གུ་དཀའ་ངལ་སྤྲད་སོང་ན་ཕ་མ་ངུ་བསྡད་ཡ་དང་ཕ་མ་དཀའ་ངལ་སྤྲད་དུས་དེ་ད་དེ་ཀོ་གསལ་བོ་ཞུ་དེ་འདྲའི་སླེབས་བསྡད་དགོས་རེད་བ། དེ་འདྲའི་ཆགས་ཀྱི་འདུག་བ། ང་རང་ཚོ་མཐོང་གི་འདུག་བ་མི་མང་པོ། དེ་ཡིན་ཙང་ད་ཅིག་སོ་སོ་ཅིག་གིས་ད་ཕ་མ་ཚང་མ་ལ་ཡང་སེམས་པ་ལ་ག་རེ་ཡོད་རེད་ཟེར་ན་ག་དུས་ནས་སོ་སོའི་སྤུ་གུ་དེ་ཡག་པོ་ཆགས་ན་བསམ་ནས་སེམས་པ་ལ་འདི་ཡོད་རེད། ག་དུས་ནས་དམིགས་ཡུལ་འདི་འཁྱེར་གྱི་ཡོད་རེད། དེ་ལས་ཡིན་ན་ཡང་སོ་སོ་ཅིག་གི་སྤུ་གུ་དེ་ལ་ཡ་ད་ཅིག་གི་ག་རེ་ཟེར་དགོས་རེད། ད་དམིགས་ཡུལ་བཟང་པོ་དེ་ཡག་པོ་དེ་ཆགས་ཡ་གི་སོ་སོའི་གི་དཀའ་ལས་ཅིག་མ་བརྒྱབ་པ་ཐོག་ནས་ཆགས་ཡ་ཡོད་མ་རེད། དཀའ་ལས་རྒྱབ་དགོས་རེད། སྤུ་གུ་དེ་མཉམ་དུ་དུས་ཚོད་བཏང་དགོས་རེད། སྤུ་གུ་མཉམ་དུ་བསྡད་དགོས་རེད། སྤུ་གུ་མཉམ་དུ་སྐད་ཆ་བཤད་དགོས་རེད། སྤུ་གུ་མཉམ་དུ་སྐད་ཆ་བཤད་སོང་ན་བོད་སྐད་ཤེས་མཁན་ཆགས་འགྲོ་གི་རེད། བོད་སྐད་ཉམས་ཆག་འགྲོ་ཡ་དེ་ཉུང་རུ་འགྲོ་གི་རེད། རེད་བ། ཨ་ནི་སྤུ་གུ་ལ་ཡ་ཕོན་དང་ཨའི་པེཌ་དེ་ཚོ་ཞེ་དྲག་དེ་མ་སྤྲད་པ་ཅིག་འདི་མཉམ་དུ་སྤུ་གུ་མཉམ་དུ་ལ་རྩེད་མོ་རྩེ་ཡ་དང་སྤུ་གུ་མཉམ་དུ་དུས་ཚོད་བཏང་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་ཚོ་དུས་ཚོད་བཏང་སོང་ན་སྤུ་གུ་དེ་འཕྲོ་བརླག་འགྲོ་གི་མ་རེད། དྲང་པོ་བཤད་ཡང་ང་རང་སྤུ་གུ་དེ་འདྲའི་ཡག་པོ་ཞུ་ཡོད་འདི་འདྲའི་མེད། ང་རང་སྤུ་གུ་ཡིན་ནའི་དེ་འདྲའི་ཅིག་འཕྲོ་བརླག་འགྲོ་སོང་རེད་བ། ཁ་ཤས་དེ་བྱས་ནས་ངེད་ཀྱི་སྤུ་གུ་དེ་འཕྲོ་བརླག་མ་བཏང་ཡ་དོན་དག་ངས་ཐབས་ཤེས་བྱེད་ཀྱི་ཡོད། རྟག་པར་ཉི་མ་རྟག་པར་རེ་ཞིག་རེད་བ། ཡིན་ནའི་ང་རང་ད་ལྟ་སྤུ་གུ་གཉིས་བོད་སྐད་དེ་ད་ཐེབས་ཆག་ཐེབས་ཆག་ཞིག་ད་བུ་མོ་ད་ངའི་སྤུ་གུ་བཞི་ད་བོད་སྐད་ཡག་པོ་རྒྱག་གི་ཡོད་དེ། ད་ཆུང་ཤོས་དེ་ལ་ཏིས་ཏིས་དཀའ་ངལ་སླེབས་ཀྱི་འདུག་དེ་ད་ཁོ་རང་ད་ལྟ་ཡིན་ནའི་བོད་སྐད་རྒྱག་ཡ་ང་མཉམ་དུ་བོད་སྐད་རྒྱག་གི་ཡོད་རེད། ཁོ་རང་ག་དུས་ཡིན་ནའི་བོད་སྐད་རྒྱག་གི་རེད། ཁོ་རང་ཐབས་ཤེས་བྱེད་ཀྱི་རེད། ད་ཁོ་རང་ད་ཡིན་དེ་ལ་ང་རང་གི་ནོར་འཁྲུལ་ང་རང་ཁས་ལེན་གྱི་ཡོད། ང་རང་ནོར་འཁྲུལ་རེད། ཕ་མ་པ་ཕ་ནོར་འཁྲུལ་རེད། གང་ཡིན་ཟེར་ན་ངེད་ཀྱིས་ཁོ་རང་ལ་ཡ་ཅིག་དུས་ཚོད་ཏག་ཏག་བཏང་མ་ཐུབ་རྐྱེན་འདི་ཆགས་ཀྱི་འདུག་ཡིན་ནའི་ད་ལྟ་ཡིན་ནའི་ངས་ཉི་མ་གཅིག་མ་ཆད་པ་དང་ངས་ཁོ་རང་ལ་བོད་སྐད་རྒྱབ་ལབ་ཀྱི་ཡོད་རེད་བ། ཁོ་རང་བོད་སྐད་ཉི་མ་གཅིག་ཏན་ཏན་ཁོ་བོད་སྐད་ཡག་པོ་རྒྱག་གི་རེད་བསམ་ང་རེ་བ་ཡོད། ད་ལྟ་ཁོ་རང་ཨུ་ཚུགས་རྒྱབ་ཀྱི་འདུག་ཁོ་རང་བོད་སྐད་རྒྱག་ཡ་ཐབས་ཤེས་བྱེད་ཀྱི་འདུག་རེད་བ། ཨིན་ཇི་སྐད་བཤད་ཡ་དེ་དཔེ་མི་སྲིད་པའི་ཨིན་ཇི་སྐད་རྒྱག་ཚར་དུས་ཙམ་པ་ནས་བོད་སྐད་མི་ཤེས་མཁན་ཆགས་སོང་ན་དཔེ་མི་སྲིད་སོ་དུ་བསོད་ནམས་ཟད་ཚར་རེད། འདི་ང་རང་ངོས་ལེན་ཞུ་གི་ཡོད། ང་རང་ཡིན་ནའི་འགན་འཁྱེར་གྱི་ཡོད་རེད་བ། གཅིག་གིས་ད་གཅིག་གིས་དེ་འདྲའི་རོགས་ཞིག་རེད། ཅེས་ཕྱོགས་གང་ཅི་མ་འཇུག་ལ་བརྟེན་འོང་དེ་ཁ་ཤས་དེ་ནས་ཡང་ཉམས་ཆག་དེ་འདྲ་ཆགས་ཡ་འདུག་བ། དེ་ཡིན་ཙང་དེ་དང་དེ་འདྲ་བོ་དེ་ནི་ངེད་ཀྱི་གཞན་དག་ད་དེ་འདྲའི་ངེད་ཀྱི་ང་རང་ཚོ་ད་ཕྱི་རྒྱལ་ཁག་ཡོད་མཁན་ཚང་མ་ལོ་བོད་པ་ཚང་མ་ལོ་སོ་སོ་སྤུ་གུ་དེ་ཨ་ནི་སོ་སོ་བོད་སྐད་རྒྱག་ཡ་དེ་དཔེ་གལ་ཆེན་པོ་ཡིན་པ། ཨ་ནི་སོ་སོ་སྤུ་གུ་དེ་རྗེས་མ་མ་འོངས་པ་ཡག་པོ་ཆགས་ཀྱི་རེད་བསམ་གི། བོད་སྐད་ཡག་པོ་ཤེས་སོང་སྤུ་གུ་ཡག་པོ་ཏན་ཏན་ཆགས་ཀྱི་རེད། ཕ་མར་དཀའ་ངལ་འཕྲད་ཀྱི་མ་རེད། ང་རེ་བ་ཡོད། དེ་འདྲའི་རོགས་ཞུ་འདོད་བྱུང་སོང་། ད་རེས་ད་ག་སེ་ཉན་དུས་དེ་འདྲའི་རོགས་ཞུ་མཁན་རོགས་ཞིག་གྲོལ་སོང་རོགས། ཨ་ནི་ད་ཅིག་ག་ལ་བོར་ད། མི་ཚང་མ་དེ་འདྲའི་རོགས་ཆགས་ཀྱི་འདུག་ད་མི་ཚང་མ་ལོག་མ་ལ་དཔེ་མང་། ཁ་སང་གོང་མ་རིན་པོ་ཆེ་ཕྱི་རྒྱལ་དེ་ཕེབས་ཀྲོ་རོན་ཀྲོ་ཕེབས་དུས་ང་ཚོ་ཞལ་མཇལ་ད་ཅིག་གི་ང་དངོས་སུ་མཇལ་མ་སོང་། དེ་ལས་ཡིན་ནའི་ཡང་ད་ཅིག་ཕེས་བུག་དང་ག་བ་ག་ས་མཇལ་འདུག་ཨ་ནི་མཇལ་དུས་ཙམ་པ་གཙོ་བོ་སེམས་པ་དེ་གཙོ་བོ་རྒྱལ་བ་རིན་པོ་ཆེ་གོང་མ་རིན་པོ་ཆེ་བླ་མ་རྩ་ཆེན་ག་རེ་གསུང་གི་འདུག་དེ་ཚོ་སོ་སོ་སོ་ཉན་པ་དྲན་རེད། སོ་སོ་གི་ཤར་བསྐྱོད་བྱེད་ཐུབ་པ་བྱེད་དགོས་རེད། འགན་འཁྱེར་ཐུབ་པ་བྱེད་དགོས་རེད་རེད་བ། དེ་ཚོ་གལ་ཆེན་པོ་ཆགས་བསྡད་འདུག་འོ་དེ་འདྲ་ལ་ཅིག་ཡིན། ལྷན་རྒྱས་ཚོ་ཨ་ནི་རྗེས་ལ་མཇལ་ཡོང་རོགས། སེམས་སྐྱིད་པོ་ཅིག་ཞུ་རོགས་གནང་། ཐུགས་སྤྲོ་སྤྲོ་བྱས་ནས་ཞུ་རོགས་གནང་། ཨ་ནི་ཅིག་ག་རེ་ཟེར་དགོས་རེད། སོ་སོའི་གི་བོད་པ་ཡིན་པའི་ཆ་ནས་བོད་སྐད་སྐྱོན་རོགས་གནང་ཞུ་ཡས་ཡིན།